ད་ངའི་སྐད་ཆ་འདི་ཚོ་ཐམས་ཅད་ཡང་བཤད་ཡང་བཤད། ད་བྱས་བསྡད་ཀྱི་ནང་བཞིན་ཅིག་རེད་བསྡད་ཀྱི་འདུག་དེ་ཁ་སང་གོང་དུ་ཞུས་པ་ནང་བཞིན། མགོ་མཇུག་གང་ཡང་ཡོད་མ་རེད། དེ་ནི་དེའི་སྟེང་དེ་ལ་དངོས་གནས་བྱས་ན་དཔེ་ཆ་ཤེས་མཁན་དེ་གིས་གྲ་སྒྲིག་འདྲ་བྱས། ད་ཁྱེད་རྣམ་པ་དེ་དཔེ་ཆ་ཤེས་མཁན་འདྲ་བ་མང་པོ་ཅིག་ཕར་ཤེས་མཁན། འགྲེལ་པ་རེ་དེ་འདྲ་ཀློག་དེ་དེ་འདྲ་དགོས་རེད། ད་དེ་ནི་ཨ་ལེ་དང་པོ། དེ་ནི་ལེ་ལོ་གི་དབང་གིས། ལེ་ཟི་གི་དབང་གིས་བཀླག་མཁས་ཀྱི་མི་འདུག་ཁྱོན་ནས། དེ་ནས་གཞུང་ལུགས་འདི་ཚོའི་སྐོར་ལ་ཡ་གཅིག་བལྟས་ཚེ་གཅིག་དཔེ་དེབ་ལ་སོགས་པ་ད་འདིའི་ནང་ནས་དབུ་མ་དང་དེ་ཚོའི་སྐོར་དེ་ལ་ཁ་ཡ་མ་ཕྱེ་ནས་ད་ལོ་མང་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ལན་འདི་སྤྱོད་འཇུག་གི་སྐོར་ལ་ང་ཚོ་བཀའ་མོལ་གནང་ཡ་དེ་གཅིག་སྐད་ཆ་ཚུར་བཤད་ཡ་གི་བཤད་ས་གི་ད་གཞི་འདྲ་པོ་ཅིག་དགོས་ཀྱི་ཡོད་ཙང་། ད་སྤྱོད་འཇུག་དེ་འདེམས་ཁ་ལེན་རེད་མ་གཏོགས་སྤྱོད་འཇུག་དམིགས་བསལ་དེ་གང་ཡང་ཅིག་མ་རེད་བ། དེ་ནས་ང་ཚོ་བཀའ་མོལ་གནང་མཁན་ཚོ་ཡང་དེ་ནས་སྤྲུལ་སྐུ་དང་མཁན་པོ་ད་མ་ཁྱོད་ག་རེ་ཟེར་དགོས་རེད། བཤད་ཐུབ་མཁན། བཤད་དགོས་མཁན་ཟེར་དགོས་རེད་བ། ད་བཤད་ཡག་གི་ལས་འགན་ཡོད་མཁན། བསྟན་པ་སྤེལ་ཡག་གི་ལས་འགན་ཡོད་མཁན་དེ་འདྲའི་ཤ་སྟག་ཡིན་དུས། དེ་ནས་དེ་ནས་གང་ཟག་ད་ཚིག་རྐང་རེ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 ་བཞིན་དུ་ང་རང་གི་རྩ་ད་བཤད་ཤེས་ཀྱི་མ་རེད་ལ། དུས་ཚོད་ཡང་མི་འདུག་དེ་ནས་དགོས་ཀྱི་ཡང་མི་འདུག་ད་ནི་གཙོ་བོ་ཀུན་སློང་དེ། བསམ་བློ་བཏང་ཕྱོགས་ཟེར་བ་རེད་བ། བསམ་བློ་བཏང་ཕྱོགས། ང་རང་ཚོ་དཔེ་ཆ་གོ་བ་ལེན་སྟངས། དེ་ནས་དཔེ་ཆ་ཙམ་གྱིས་མ་ཡིན་པ་སྤྱི་བཏང་ནང་ཆོས་ཀྱི་སྟེང་དུ་ལ་ཡ་བསམ་བློ་བཏང་སྟངས་ཟེར་བ་རེད། བསམ་བློ་ཁ་ཕྱོགས་སྟངས། དེའི་སྐོར་དེ་ལ་ང་ཚོ་བལྟས་ཚེ་ཅིག་ད་བཟོ་བཅོས་རང་ད་ཅིག་མ་རེད་གོ། བཟོ་བཅོས་རང་ཟེར་ན་སྤྱི་བཏང་ཡོད་ས་རེད། ང་རང་ཚོ་སྔོན་མ་ནས། དེ་ཡིན་ན་ཡང་ད་ང་ཚོ་ཡང་བོད་པའི་ལུགས་སྲོལ་ཟེར་མཁན་འདྲ་ན་ད་ཅིག་ཧི་མ་ལ་ཡ་གི་མི་ཚོ་ལ་ད་ལུགས་སྲོལ་མང་པོ་ཡོད་རེད། ད་ལུགས་སྲོལ། ད་ལུགས་སྲོལ་འདྲ་དང་སྲོལ་ཟེར་བ་ད་སྲོལ་རྒྱུན་ཟེར་མཁན་འདྲ་པོ་དེ་འདྲ་དང་། དེ་ནས་ཅིག་དེ་འདྲའི་གི་ངང་ལ་ཡ་ཕར་ཐིམ་ནས། དེ་ནས་དེ་འདྲའི་གི་མང་པོ་ཅིག་གི་གསེབ་ནང་དེ་ལ་ཡང་ཕར་འཛུལ་ཤོར་ནས། དེ་ནས་ཡང་མཚམས་མཚམས་ལ་དགོས་ཡག་གི་ག་རེ་ཟེར་དགོས་རེད། སྐད་ཆ་དེ་ཕར་བརླག་འགྲོ་བ་ཟེར་མཁན་འདྲ་པོ་ཁ་གསལ་པོ་མ་ཡིན་མེད་པ་དེ་འདྲའི་ཆགས་ཀྱི་ཡོད་པ་མེད་འགྲོ་དྲན་གྱི་འདུག་དཔེར་ན། ང་ཚོས་ད་ལྟ་ད་དུས་རྒྱུན། ང་ཚོ་ནང་པ་སངས་རྒྱས་པ་གི་དམིགས་ཡུལ་དེ་ག་རེ་རེད་ཟེར་དུས། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རེད་ཟེར་ནས་ད་ལབ་བསྡད་ཀྱི་རེད་བ། ད་ང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་དེ་ནས་ཆོས་བྱེད་ཀྱི་ཡོད། གཅིག་གཅིག་བྱེད་ཀྱི་ཡོད། གཉིས་གཉིས་བྱེད་ཀྱི་ཡོད་ཟེར་གྱི་རེད་བ་ད། དེ་ནས་ད་དེ་བཤད་སྟངས་དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་རེད་ཟེར་ལབ་པ་དེ། ད་ཡིན་ད་ཡིན། དེ་དངོས་གནས་དེ་རེ་རེ་བཞིན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། ཐར་པ། ཐམས་ཅད་མཁྱེན་པ་གི་གོ་འཕང་ཟེར་མཁན་དེ་ཚོ་རེ་རེ་བཞིན་དུ་དངོས་གནས་ང་ཚོ་ད་དཔེ་མ་སྲིད་བཤད་རྒྱུ་ད་གོ་བ་གཏིང་ཟབ་པོ་དེ་འདྲ་མང་པོ་རེད་བ། ད་ཡིན་ན་ཡང་ལས་དང་པོ་གི་རིགས་དང་དེ་ནས་དེའི་ནང་ནས་དེང་སང་གི་མི་ཚོ་གི་ནང་ལ་ཟེར་དགོས་རེད་བ། དེ་ནས་སྐད་ཆ་བཤད་དགོས་དུས། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཚོ་བཤད་ཡོང་དེ་འདྲའི་ཚིག་བེད་སྤྱོད་བཏང་ཡོང་དུས། དེ་ནས་ཅིག་ད་དེང་སང་ཡང་ཚན་རིག་ཟེར་མཁན་འདྲ་དང་དེ་འདྲ་ལ་དཔེ་མ་སྲིད་དགའ་པོ་རེད་བ། ད་དངོས་པོ་དངོས་སུ་མཐོང་ཡ་ཡོད་པ་དང་ཚན་རིག་དེ་ད་དཔེ་མ་སྲིད་དབང་ཆ་ཆེན་པོ་རེད་དེང་སང་། དེ་འདྲའི་གི་ནི་དུས་སྐབས་དེ་འདྲའི་ཅིག་ནང་དེ་ལ། དེ་ནས་ནང་པ་དེ་ཆོས་ལུགས་པ། ཆོས་ལུགས་ཀྱི་སྐད་ཆ་བཤད་མཁན་གྱི་གྲས་དེ་ལ། ཁ་རྩོད་རྐྱང་བྱས་ནས། གང་ཟག་དེ་ནི་ང་རང་ཚོ་གིས་ད་མཚམས་མཚམས་ལ་ད་ནང་ཆོས་གང་ཟག་ ནང་པ་དེ་ད་ཆོས་ལུགས་པ་ཡིན་ཤག་ཤག་འདྲ་བྱེད་ཀྱི་རེད་ད། དེ་ཕྱོགས་གཅིག་ནས་ད་ཕན་ཐོགས་ཡོད་ན་ཅི་ཤེས། ནང་པ་དེ་ཆོས་ལུགས་ཀྱི་གྲལ་ལ་བཙུགས་དུས། དེ་ནས་དངོས་གནས་བྱས་ན་དཔེར་ན་ངས་དེ་འདྲ་བསམ་གི། དཔེར་ན་ཀམ་པུ་ཊར་སའེན་སི་ཡོད་རེད་པ། ད་ད་ལྟ་གི་ཀམ་པུ་ཊར་སའེན་སི་དེ། ཡང་ན་ནི་ད་ཚན་རིག་ག་རེ་ཡིན་ན་ཡང་ཁྱད་མི་འདུག་ཚན་རིག་ག་རེ་ཡིན་ན་ཡང་སའེན་སི་ག་རེ་ཡིན་ན་ཡང་། ད་ད་ལྟ་ད་དཔེ་གྲགས་ཆེ་བ་གི་དཔེར་ན་སྨན་ཟེར་མཁན་འདྲ་དང་དེ་ནས་ག་རེ་ཟ། རྡུལ་ཕྲན་དང་། ད་ཚན་རིག་སྐད་ཆ་མང་པོ་རེད་བ། དེ་ཚོའི་སྐོར་གྱི་སྐད་ཆ་དེ། དཔེར་ན་ད་ལྟ་ཡོད་པའི་སྐད་ཆ་ད་དཔེ་མ་སྲིད་ཀྱི་གང་ཟག་ཕོ་གསར་མོ་གསར་ཚོ་གི་རྣམ་ཅོག་འགྲོ་ཡ་ཧ་ལས་ཧོན་འཐོར་ད་ཞེ་པོ་བྱས་པ་དེ་འདྲའི་གི་སྐད་ཆ་མང་པོ་ཅིག་ཡོད་རེད་བ། དེའི་གྲས་དེ་དཔེར་ན་ཐུགས་བསམ་བཞེས་དང་། ལོ་50་ཙམ་གྱི་མཇུག་ལ། ད་ལོ་50་100་གི་མཇུག་ལ་དེའི་སྐབས་ཀྱི་མི་རིགས་དེ་ཚོ་གིས་ད་ལྟའི་གི་ད་ལྟ་ང་ཚོ་ལ་འཇིག་རྟེན་གྱི་ཁམས་འདི་ལ་ཡོད་པ་གི་ཚན་རིག་དེ་ཕར་ཁོ་ཀླད་པ་རྙིང་པ་ཆོས་ལུགས་ཀྱི་བཤད་པ་ནང་བཞིན་གྱི་གྲལ་ལ་ཕར་བཙུགས་བཞག་ན་ག་འདྲ་རེད་ས་རེད་ཡ། ད་ཚན་རིག་པ་ཚོ་དཔེ་སྤྲོ་ལངས་གི་རེད་བ། ཁོ་ཚོ་ཚན་རིག་རེད་ད་ཟེར་ཆོས་ལུགས་མ་རེད་ད་ཟེར་འདི། འདི་དངོས་གནས་དེ་ནི་ཁ་ཡོད་ལག་ཡོད་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་ཟེར་གྱི་རེད། དངོས་གནས་བྱས་ན་འདི་ནང་བཞིན་རེད་དེ། ང་ཚོ་ནང་པ་སངས་རྒྱས་པ་དེ། བི་ཀྲ་མ་ལ་ཤི་ལ་དང་ནཱ་ལེནྡྲ་དང་ཏག་ཤི་ལ་ཟེར་མཁན་འདྲ་དང་། ད་དེ་དང་དེ་ལ་སོགས་པའི་དཔེར་ན་ད་དེ་ལས་ཀྱང་གོང་སྔོན་ལ་ཡོད་པ་གི་ང་ཚོའི་ནང་ཆོས་འདི་དངོས་གནས་བྱས་པ་ཡིན་ན། ཚན་རིག་དེང་སང་བཤད་བཞག་པའི་ཚན་རིག་ལས་ཀྱང་ལྷག་ཙམ་ཕྱི་ནང་གསང་བ་གསུམ་གྱི་ཚན་རིག་རེད་དེ་རོ། ད་འདི་དངོས་གནས་བྱས་ན་དངོས་པོ་གི་གནས་ཚུལ་དོན་དུ་གཉེར་ནས། དངོས་པོ་གི་གནས་ཚུལ་ཧ་གོ་ན། དངོས་པོ་གི་གནས་ཚུལ་དེ་དཔྱིས་ཕྱིན་པ་ཧ་གོ་ཐམས་ཅད་ཧ་གོ་མཁན་གྱི་གོ་བ་ཡིན་ན་ད་དེ། དེ་ལ་དེ་ནི་ད་མིང་རྫིག་པོ་དེ་འདྲ་བཏགས་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ནས། དེ་དངོས་གནས་རེད་ཡང་རེད་དེ་ཡོད་རེད་དེ། གང་རེད་ཟེར་ན་དཔེར་ན། སྤྱོད་འཇུག་ཁོ་རང་ཚིག་ནང་ལ་ཡོད་རེད། གང་ཡིན་གོ། བྱེ་མའི་ཁང་བུ་རྡིབ་གྱུར་ན་ཅི་ཡིན་གོ། བྱིས་པ་རྣམས་ནི་ག་ཆད་ངུ་ཟེར་འདྲ་པོ་དེ་འདྲ་ཡོད་རེད། ད་འདིའི་ནང་ལ། དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་བྱེ་ཐང་ནང་བྱེ་མ་གི་ཁང་བུ་དེ་འདྲ་བཟོ། དེ་ནས་ད་ཁོ་རང་ཚོ་ད་འདི་ད་ཡིན་བསམ་ག་རོ། ད་འདི་དཔེ་རྩ་ཆེན་པོ། དེ་འདི་མར་རྡིབ་འགྲོ་དུས་ག་ན་ངུ་གི་རེད། དེ་ནས་ད་ད་ལྟ་དཔེར་ན་ང་ཚོའི་གྲས། ད་སྔས་མ་ང་ཚོ་ལོ་ཆུང་ཆུང་སྒང་ལ་བྱེ་མའི་ཁང་པ་ཏོག་ཙམ་བཟོ་མྱོང་ཡོད་ཀྱི་རེད། ད་ད་ལྟ་འདྲ་ཅིག་ཡིན་ན། ང་རང་ཚོ་ཁང་པ་མི་གཅིག་བཤིག་ན་ང་ཚོ་ངུ་གི་རེད་བ་ཡ་ད། ད་ང་ཚོས་རྩེད་མོ་རྩེ་ཆེད་བྱེ་མའི་ཁང་པ་གཅིག་མི་གཅིག་གིས་དེ་ནས་རྡུང་རྒྱག་གཞུས་བྱས་ནས་བཤིག་ན་ང་ཚོས་ཞེ་དྲག་ཞེ་དྲག་ད་ཏོག་ཙམ་ཁོང་ཁྲོ་འདྲ་འབར་ན་ཅི་ཞིག་ད་དཔེ་དཀའ་ལས་བརྒྱབ་ཡོད་རེད་བ། ཡང་དེ་ཁང་པ་བྱེ་མའི་ཁང་པ་དེ་བཟོ་ཡ་ལ། དེ་མ་གཏོགས་ཞེ་དྲག་ཞེ་དྲག་དེ་ནས་ཕ་ག་རེ་ཟེར་དགོས་རེད། དམག་རྒྱབ་དགོས་ཡ་གི་དེ་འདྲའི་གི་དེ་ནས་གང་ཟག་ང་ཚོས་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་བ། ད་མ་གཞི་ད་ཡང་དེ་ཅིག་གང་ཟག་ཡུལ་དུས་སོ་སོར་ཅན་སོ་སོ་ལ་རག་ལས་ཀྱི་རེད་དེ། ཡིན་ན་ཡང་ད་ང་ཚོས་རྩེད་མོ་རྩེ་ཆེད་ངས་ཁ་སང་ཁ་ཉིན་ཞུས་པའི་ང་ཚོ་དཔེར་ན་ཨ་ལེ་པེ་གོ་ནང་བཞིན་དང་ག་རི་འདྲ་ཆུང་ཆུང་འདྲ་དེ་ཚོ་འདྲ་དེ་ཅིག་ད་ལྟ་ང་ཚོ་དེ་ནས་བརླག་ཤོར་བ་འདྲ་དང་དེ་ནས་ཆག་འགྲོ་བ་འདྲ་དང་དེ་འདྲ་བྱས་པ་ཡིན་ན། དེ་འདྲ་རེད་སོང་བ་ཡིན་ན་ང་ཚོ་ཞེ་དྲག་ཞེ་དྲག་དེ་བྱེད་ཀྱི་མ་རེད་བ། གང་ཟག་བརྩི་མཐོང་བྱེད་ཀྱི་མ་རེད་པ། དེ་གང་རེད་ཟེར་ན། ད་དངོས་པོ་གི་གནས་ཚུལ་ཧ་གོ་བསྡད་ཡོད་པའི་རྒྱུ་མཚན་གྱིས། དངོས་པོའི་གནས་ཚུལ་བྱེ་མའི་ཁང་བུ་དེ་དོན་དངོས་སུ་དེ་ནས་ཁོ་རང་དངོས་གནས་ཀྱི་ཁང་པ་མ་ཡིན་པ་དེ་ཧ་གོ་བའི་རྒྱུ་མཚན་གྱིས། དེ་ནས་ང་ཚོ་ཞེ་དྲག་ཞེ་དྲག་དེ་ལ་ཡ་དོ་སྣང་བྱེད་ཀྱི་མ་རེད། ད་ང་རང་ཚོ་ལ་ད་ལྟ་ད་བྱེ་མའི་ཁང་བུ་མ་ཡིན་པ་ད་བྱེ་མ་ད་རེད། ད་མ་གཞི་སི་མེན་དང་དེ་ཚོ་བྱེ་མ་རེད་བ། དངོས་གནས་བྱས་ན། ད་ཡིན་ན་ད་ཁང་པ། དེ་ནི་ཁང་པ་ད་ག་རེ་ད་གངས་ཅན་འཇིག་རྟེན་ཆོས་བརྒྱད་ཟེར་སྐབས་ང་རང་ཚོ་ནང་ཆོས་ནང་གསུངས་ཡོད་རེད། འཇིག་རྟེན་ཆོས་བརྒྱད་བསྟོད་པ། བཀུར་སྟི་ཟེར་མཁན་འདྲ་དང་དེ་ནས་སྨད་ར་བཏང་མཁན་ཟེར་མཁན་འདྲ་དང་དེ་ནས་རྒྱུ་ནོར་ལོངས་སྤྱོད་ཟེར་མཁན་འདྲ་ད་དེ་ཚོའི་གྲས་དེ་ལ། ད་ང་ཚོ་གི་བྱེ་སྨྲ་གི་ཁང་བུ་ནང་བཞིན་མཐོང་ཐུབ་ཀྱི་ཡོད་མ་རེད། ཁྱོན་ནས་དངོས་པོའི་གི་གནས་ཚུལ་དེ་དངོས་གནས་ཧ་གོ་གི་མ་རེད། དེ་ཚོ་སྙིང་པོ་མེད་པ་དང་མི་རྟག་པ་ཡིན་པ་དང་། ད་དེ་ཚོ་དེ་ང་ཚོ་ད་ལྟ་སེམས་པའི་ནང་སླེབས་ཐུབ་ཀྱི་ཡོད་མ་རེད། ད་དངོས་པོའི་གི་གནས་ཚུལ་དེ་དངོས་གནས་ཧ་གོ་ཐུབ་པ་ཡིན་ན། ད་དེ་ཚོ་ལ་ཡང་འཛིན་པ་དམ་ཀྲིང་ཀྲིང་དེ་མེད་པ་ཆགས་འགྲོ་གི་རེད། ད་ལྟ་དཔེར་ན་ང་ཚོ་གི་འཇིག་རྟེན་ཆོས་བརྒྱད་ཀྱི་ད་གཅིག་ཡོད་རེད་པ། ད་མདུད་པ་དམ་པོ་ཅིག་དེ་གང་ཟག་མེད་པ་རེད་སོང་ན། ད་ག་ཅིན་ག་ཅིན་ཐར་པ་རེད་དེ་ཡོད་རེད་ད། དེ་ཐར་པ་རེད་དེ་ཡོད་རེད་ད། དེ་ཐར་ཐར་ཟེར་དུས་ག་ན་ད་བསྡམས་བཞག་རྒྱུ་གཅིག་ནི་ཐར་པའི་སྐད་ཆ་བཤད་དགོས་རེད་པ། ད་དེ་དང་དེ་ལ་སོགས་པ་རེད། དངོས་གནས་བྱས་ན་ནང་པ་སངས་རྒྱས་པའི་གི་ཆོས་དེ་དངོས་པོའི་གི་གནས་ཚུལ་ཉག་གཅིག་ལ་དངོས་པོ་གི་གནས་ཚུལ་དེ་བསམ་བློ་བཏང་། དངོས་པོ་གི་གནས་ཚུལ་དེ་ཧ་གོ་དགོས་ཀྱི་འདུག་དེ་ཧ་གོ་ཡག་གི་དེ་ནས་ཆེད་དུ་དེ་ནས་དཀའ་ལས་བརྒྱབ། ཐབས་ཤེས་བཏང་ཆོག་ཐབས་དང་ཤེས་རབ་གཉིས་བེད་སྤྱོད་བཏང་ཆོག་བཏང་མཁན་གྱི་གང་ཟག་དེ་ལ་ད་ནང་པ་ཟེར། དེའི་ལམ་དེ་ལ་དེ་ནང་པ་སངས་རྒྱས་པའི་གི་ཆོས་ཟེར། འོ་ན་ཅི་འདྲ་དེ་རེད། དེ་ཡིན་དུས་གང་ན། ནང་པ་སངས་རྒྱས་པའི་དཔེར་ན་གདན་ས་ཆེན་པོ་དང་། དེ་ནས་གང་ཟག་བི་ཀྲ་མ་ལ་ཤཱི་ལ་ཟེར་མཁན་འདྲ་དང་། ཨོ་ཏནྟ་པུ་རི་ཟེར་མཁན་འདྲ་དང་། དེ་ནས་ནཱ་ལེནྡྲ་ཚ་དང་དེ་ཚོའི་གྲས་དང་། ད་དེའི་སྔོན་ན་དང་དེའི་རྒྱུད་ལ་ཡོང་མཁན་དེ་ཚོ་ཐམས་ཅད་དེ་རང་རེད་དེ་རེད། དངོས་གནས་བཤད་ན། ད་དེའི་ནང་ན་ཡོད་པ་གི་གྲྭ་པ་ཟེར་མཁན་འདྲ་དང་། རྣལ་འབྱོར་པ་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་དེང་སང་གི་དེ་ནས་ཚན་རིག་པ་ད་ལྟ་པོ་རོ་ཕེ་སར་ཟེར་མཁན་འདྲ་པོ་དེ་འདྲ་དང་སའིན་ཊིསི་ཟེར་མཁན་གཅིག་པ་གཅིག་རྐྱང་རེད་པ། དོན་དག་རྡོག་རྡོག་དེང་སང་གི་དེ་ནས་ཚན་རིག་པ་དང་དེང་སང་གི་སློབ་གྲྭ་ཆེན་པོ་དེ་ཚོ་ལ་ཡ་དེ་ནས་གཞུང་དང་སྒེར་གྱི་ད་འགྲོ་སོང་སྤྲད་ནས། གཞུང་དང་སྒེར་གྱི་འགྲོ་སོང་སྤྲད་ནས་ད་ཅིག་གང་ཟག་ཟླ་བ་ནང་འགྲོ་ཐུབ་ཡ་གི་དེ་ནས་གནམ་གྲུ་བཟོ་རོགས་བཟོ་ཡ་ལ་ཡ་ཕན་ཌིང་ཟེར་གི་འདུག་ཕན་ཌིང་ད་པེ་ཤ་སྤྲད་དགོས་རེད། དོན་དག་རྡོག་རྡོག་དེ་ནས་ད་ལྟ་དཔེར་ན་ཀོ་རོ་ན་བྷའི་རུ་སི་ཟེར་མཁན་གྱི་དེ་བྷའི་རུ་སི་ན་ཚ་དེ་སླེབས་ཡོང་དུས་གང་ན་དེ་ནས་དེ་གི་ཝེག་སིན་དེ་བཟོ་མཁན་ཚན་རིག་པ་དེ་ཚོ་གིས་བཟོ་ཡོང་དུས་ད་དེ་ལ་ཡ་དེ་ནས་གཞུང་དང་སྒེར་གྱི་འགྲོ་སོང་བཏང་། ད་ཡང་ཁོ་ཚོ་ལ་ད་ཡང་དམིགས་ཡུལ་ཁག་ཡོད་རེད། ཚོང་རྒྱབ་ཡག་གི་བསམ་བློ་ཡོད་རེད། ཡང་ཁོ་ཚོ་ལ་ད་ང་ཚོས་དེ་ད་གཅིག་པ་རེད། ང་ཚོ་གི་དེ་ནས་དཔེར་ན་སྔས་མ་ནས་ཡོད་པའི་གི་དེ་ནས་གདན་ས་ཆེན་པོ་དེ་ཚོ་ལ་དངོས་གནས་པཱ་ལ་དང་གུཔྟ་དང་མ་ཐུ་ར་དང་དེ་ཚོ་གི་སྐབས་ནས་རྒྱལ་པོ་ཆེན་པོ་དེ་ཚོ་གི་ཕན་ཌིང་མང་པོ་རེད་བ། ཕན་ཌིང་ཁོ་ཚོ་གི་དཔེ་ང་ཚོ་ལ་ཡ་འགྲོ་སོང་བཏང་། ཁོ་ཚོས་ག་རེ་བསམ་གི་ད་མི་འདི་ཚོ་ལ་འགྲོ་སོང་བཏང་བ་ཡིན་ན། འགྲོ་སོང་སྤྲད་པ་ཡིན་ན། གྲྭ་པ་འདྲ་པོ་དེ་ཚོ་དང་ཡོ་གི་སཱ་དྷུ་དེ་ཚོ་ལ་ཡ། སཱ་དྷུ་དེ་ཚོ་ཡ་རེད། ད་དངོས་གནས་ཚན་རིག་པ་དང་གཅིག་པ་རེད། དངོས་གནས་བྱས་ན། དེ་ཚོ་ལ་ཡ་ཁ་ལག་སྤྲད། དེ་ཚོ་ལ་བསོད་སྙོམས་སྤྲད། དེ་འདྲ་བྱས་པ་ཡིན་ན། དེ་ཚོ་གིས་དེ་ནས་གངས་རི་རྩེ་ལ་འགྲོ། ཤིང་གི་འོག་ལ་འགྲོ། ཆུ་འགྲམ་ལ་འགྲོ་བྱས་ནས་དེ་ནས་བསམ་བློ་བཏང་ནས། དངོས་པོ་གི་གནས་ཚུལ་དེ་ཧ་གོ་ཡག་གི་ཆེད་དུ། རང་གིས་ཡང་ཧ་གོ་ཡག་གི་ལས་ཀ། མི་གཞན་དག་ལ་ཡང་ཧ་གོ་བཅུག་ཡག་གི། དེ་ནི་ཐབས་ཤེས་ད་མི་འདི་ཚོ་གིས་བཟོ་གི་རེད་བསམ་ནས། དེ་ནི་དེ་ཚོ་གི་ཡོན་ཏན་མཐོང་ནས་དེ་ནི་རོགས་པ་བྱེད་མཁན་མང་པོ་བྱུང་རེད་བ་ད། ད་ཕྱིས་སུ་དེ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཅི་ཆོས་ལུགས་པའི་གྲས་ལ། དེ་མ་གཞི་ཆོས་ལུགས་པའི་གྲས་ལ་བཙུགས་མཁན་དེ་ད་ཕལ་ཆེར་དེ་ནུབ་ཕྱོགས་པ་དེ་ཚོ་རེད། མགོ་སེར་དེ་ཚོ། ཁོང་ཚོས་བཙུགས་ཆོག་རེད། འདི་ནང་པ་དེ་ཆོས་ལུགས་ཀྱི་གྲས་ལ་མར་བཙུགས་བཞག་མཁན་འདྲ་དེ། ང་ཚོ་རྒྱུས་ཡོད་པ་བྱེད་དགོས་རེད་བོ། ད་དེའི་སྐོར་དེ། ཁ་ཤས་ཀྱིས་ཡང་རྫོང་སར་མཁྱེན་བརྩེ་ཁོ་དཔེ་ག་ས་ནུབ་ཕྱོགས་པ་ལ་སྡང་པོ་འདུག་ཟེར་གི་ཟེར་མཁན་དེ་འདྲས་ལབ་ཀྱི་ཡོད་ས་རེད། ངས་སྡང་པོ་བྱས་པ་དང་དེ་འདྲས་གང་ཡང་མེད་ད། དངོས་པོ་གི་དེ་ཁོ་རང་ལོ་རྒྱུས་ནང་དེ་འདྲས་མ་ལྟ་ན་དེ་འདྲས་རང་རེད། དཔེར་ན་ང་རང་ཚོ་ལ་ཡོད་པ་གི་ནང་ཆོས་ཀྱི་གཞུང་ལུགས་ནང་དེ་ལ། ད་ཡོངས་རྫོགས་དངོས་པོ་གི་གནས་ཚུལ་དོན་དུ་གཉེར་ཡག་དེ་རྟོགས་ཡག་གི་ཆེད་ཀྱི་ཐབས་ཤེས་ཅིག་མ་གཏོགས་གཏན་ནས་མེད་རེད། དངོས་གནས་བྱས་ན། མཆོད་མེ་ཕུལ་ཡག་ཟེར་མཁན་འདྲ་དང་། སྤོས་སྤར་ཡག་ཟེར་མཁན་འདྲ་དང་། དེ་ནས་མ་ཎི་གང་ཡིན་གོང་ནི་ལག་སྐོར། དེ་ཚོ་ཡང་དངོས་དང་བརྒྱུད་ནས་དངོས་པོ་གི་གནས་ཚུལ་ཧ་གོ་ཡག་གི་ཆེད་དུ། དེ་ནས་ག་རེ་ཟེར་དགོས་རེད། ཐབས་ཤེས་བཏང་ཆོག་རེད་བ་ད། ད་དེ་ཁོ་རང་ང་ཚོ་ད་དེ་ཁོ་རང་སྤྱི་ཚོགས་ཀྱི་ཁོ་རང་བསམ་བློ་དེ་གལ་ཆེན་པོ་ཞིག་དེ་གང་ཟག་ངས་ཁ་སང་འདི་མགོ་སེར་དེ་ཚོ་ལ་སྐད་ཆ་བྱས་པ་ཡིན། དེ་གང་རེད་ཟེར་ན། སངས་རྒྱས་ཀྱིས་ཆོས་གསུང་དུས་གང་ན་མཁྱེན་པ་རྒྱུ་མཚན་དུ་བྱས་ནས་ཆོས་གསུང་གི་མ་རེད། སྙིང་རྗེ་རྒྱུ་མཚན་དུ་བྱས་ནས་ཆོས་གསུང་གི་ཡོད་རེད་ད། དཔེར་ན། ང་ཚོ་ད་ལྟ་གང་ཡིན་གོ། དཔེར་ན་ཚན་རིག་པ། ཚན་རིག་པ་ཅིག་ཡོད་པའི་དབང་དུ་བཏང་རེད་བ། ཚན་རིག་པ་གི་དེང་སང་ཚན་རིག་དེ་ཅིག་ཡོད་རེད་བ། གྷི་རེ་བི་ཊི་ཟེར་མཁན་ཚན་རིག་ཅིག་གྷི་རེ་བི་ཊི་ཟེར་ན་ད་བོད་སྐད་ལ་ག་རེ་ཡིན་ངས་བརྗེད་སོང་ད། གང་བྱས། ཅ་ལག་ག་རེ་ཡིན་ན་དངོས་པོ་ག་རེ་ཡིན་ན་དེ་ནི་མར་ས་ལ་མར་ད་དཔེར་ན་སྨྱུ་གུ་འདྲ་པོ་འདི་འདྲས་མར་ཅིག་བཏང་བྱས་དུས་མར་ལྷུང་འགྲོ་གི་འདུག་བ། ད་ལྷུང་འགྲོ་ཡ་དེ་རྒྱུ་མཚན་དེ་གང་རེད་ཟེར་དུས་གྷི་རེ་བི་ཊི་ཨེ་ནར་ཇི་ཟེར་མཁན་དེ་ཡོད་པའི་རྒྱུ་མཚན་གྱིས་དེ་མར་ལྷུང་འགྲོ་གི་ཡོད་རེད། གྷི་རེ་བི་ཊི་ཟེར་མཁན་དེ་མེད་པ་ཡིན་ན། དེ་ནས་མར་ལྷུང་ཡ་ཟེར་མཁན་འདྲ་དང་ཟག་འགྲོ་ཡ་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད་ཟེར་མཁན་སྐད་ཆ་ཅིག་མེད་པས། ད་དེང་སང་ཚན་རིག་པ་ཚོ་ཁྱེད་རྣམ་པ་ཁ་ཤས་རྒྱུས་ཡོད་རེད། མང་ཆེ་བ་ཁྱེད་རྣམ་པས་དེང་སང་ཡང་ཚན་རིག་དང་ནང་ཆོས་སྐོར་ལ་ཡང་བགྲོ་གླེང་བྱེད་མཁན་དཔེ་འབོལ་པོ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་རྒྱུས་ཡོད་ཀྱི་རེད་དེ། དེ་ངས་ཁ་སང་ང་ཚོ་ནུབ་ཕྱོགས་ཀྱི་མི་ཁ་ཤས་མཉམ་དུ་བཀའ་མོལ་བྱུང་། དཔེར་ན་ནུབ་ཕྱོགས་པའི་གི་ཚན་རིག་པ་ཧ་ཅང་གི་དེ་ནས་བྱང་ཞིང་ཆུད་པ་གི་དེ་ནས་ཚན་རིག་པ་གཅིག་ལ་གཅིག་ཡོད་པའི་དབང་དུ་བཏང་། ཁོ་ལ་སྤུ་གུ་ཆུང་ཆུང་གཅིག་དཔེ་མ་སྲིད་ཁོ་རང་གི་གཅེས་པའི་གི་སྤུ་གུ་ཆུང་ཆུང་གཅིག་ཡོད་པའི་དབང་དུ་བཏང་། དེ་ནས་སྤུ་གུ་དེ་ཁང་སྟེང་འདྲ་ཅིག་ནས་མར་ཟག་འགྲོ་ཟག་འགྲོ་བྱེད་ཀྱི་ཡོད་རེད། སྤུ་གུ་དེ་ད་བསྡད་ཡ་མེད་རེད་བ། ཡར་འགྲོ་མར་འགྲོ། དེ་ནས་ཁང་པའི་སྟེང་ནས་མར་ག་རེ་ཟེར་དགོས་རེད། ཅིག་ལྷུང་ལ་ཁ་ཡིན་པའི་དབང་དུ་བཏང་ནས། དེ་དུས་དེ་ནས་ཚན་རིག་པ་དེ་ག་རེ་ལབ་ཀྱི་རེད་ཡ། ད་སྤུ་གུ་ཆུང་ཆུང་དེ་ལ་ཨོ་ཡ་དེ་འདྲས་མ་བྱེད་མ་གཏོགས་ཚན་རིག་གི་དབང་དུ་བཏང་བ་ཡིན་ན་གྷི་རེ་བི་ཊི་ཟེར་མཁན་ཅིག་ཡོད་རེད་ད། དེ་ཡི་རྐྱེན་པས་ཁྱོད་མར་ཟག་འགྲོ་གི་རེད་ད་ཟེར་ལབ་ས་མེད་པ། ཉན་ཤེས་ཀྱི་མ་རེད་སྤུ་གུ་དེ་གིས། ག་རེ་ལབ་ཀྱི་ཡོད། གང་བྱེད་ཀྱི་ཡོད། ག་རེ་ལབ་ཉན་ཤེས་ཀྱི་མ་རེད། ད་ཚན་རིག་པ་གིས་ད་དེ་སྤུ་གུ་རང་གི་སྤུ་གུ་ནི་རེད་དེ་རེད། དེ་སྲོག་སྐྱབས་དགོས་རེད་བ་ད། དེ་ནི་རང་གི་ད་ཡང་ན་ནི་ཚུར་ག་རེ་ཟེར་བ་རེད། འཇུ། དེ་ནི་ཚུར་འཐེན་ཡ་རང་རེད། ད་དེ་འདྲས་བྱེད་ཡ་གི་དབང་ཆ་མེད། ཚན་རིག་པ་ཁོ་རང་ཡང་ག་ཅིག་ཅིག་ལ་ཕ་ཅིག་ཁང་མིག་གཞན་དག་ཅིག་ཟེར་བ་རེད། ཡང་ན་ནི་སྒོ་གཞན་དག་ཅིག་རྩར་སླེབས་བསྡད་པ་ད་དེ་འདྲས་ཀྱི་རྐྱེན་ཡོང་སྲིད་ཀྱི་རེད་བ། དེ་འདྲས་ཀྱི་དབང་དུ་བཏང་བ་ཡིན་ན་ད་ཚན་རིག་པ་དཔེ་བྱང་ཞིང་ཆུད་པ་དེ་ག་རེ་ལབ་ཀྱི་རེད་ད། དེ་ནི་སྤུ་གུ་དེ་ལ་ཨ་ལས་དཔེ་དགོས་ཟེར་གྱིན་འདྲ་ད་རྩེད་མོ་རྩེད་ཆས་དེ་ཚོ་བསྟན་ནས་འདས་ཤོག་ད། འདས། ལྟ་ད། དེ་ནས་ཚུར་ཁ་དཀྲི་ཡག་གི་ཆེད་དུ། ཁ་དྲང་ཡག་གི་ཆེད་དུ་དེ་ནས་སྤུ་གུ་དེ་ག་ལེ་ག་ལེ། ད་མར་གཡང་ལ་མར་ཟག་མི་འགྲོ་ཡག་གི་ཆེད་དུ་དེ་ནས་དཔེ་མ་སྲིད་ད་ཐབས་ཤེས་བརྒྱ་འགྱུར་སྟོང་འགྱུར་བཏང་གི་རེད་བ་ད། མ་གཏོགས་ཚན་རིག་པའི་གི་ལྟ་བ་དེ་མར་བཤད་བསྡད་ན་དེ། སྤུ་གུ་མར་ལྷུང་ཚར་དེ་དུས། དེ་ནང་བཞིན་ང་རང་ཚོ་ནང་པའི་གི་ཆོས་ནང་འདི་ལ་སངས་རྒྱས་ཀྱི་སྙིང་རྗེ་གི་དབང་གིས་དེ་ནས་དཔེ་སྤུ་གུ་འདྲ་མི་འདྲ་ད་སྤུ་གུ་མང་པོ་རེད་བ་ད། སེམས་ཅན་གྱི་ཁམས་མཐའ་ཡས་པ་ལ་དེ་ནི་ཆོས་ཀྱི་ཕུང་པོ་84000་ཟེར་ད་ཡིན་རྒྱུ་དོན་དག་ཐོག་ཏུ་ཨ་ལས་དཔེ་དགོས་84000་དང་གཅིག་པ་གཅིག་རྐྱང་རེད། སོ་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 ལ། གང་ཟག་སོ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 ་ལ་དེ་ནས་ཁ་དྲང་ཡག་གི་ཆེད་དུ་སྐད་ཆ་བཤད་བཞག་པ་དེ་འདྲ་མང་པོ་ཡོད་རེད། དམྱལ་བ་ཡོད་ཟེར་གསུངས་ཡོད་རེད། མཚམས་མཚམས་ལ། མཚམས་མཚམས་ལ་ཡི་དྭགས་ཡོད་ཟེར་གསུངས་ཡོད། མཚམས་མཚམས་ལ་དམྱལ་བ་ཟེར་འདི་གང་རེད་ཟེར། ད་ལྟ་འདི་སྤྱོད་འཇུག་ནང་ལ་ཡོད་རེད། དམྱལ་བ་ཟེར་འདི་གང་། ཁོང་ཁྲོ་དམྱལ་བ་ཟེར་འདི་ཕྱི་ལོགས་ལ་ཡོད་མ་རེད་ཟེར་འདི་འདྲའི་བཀའ་མོལ་གསུངས་ཡོད་རེད། མཚམས་མཚམས་ལ་ལས་རྒྱུ་འབྲས་ཟེར་མཁན་ཡོད་རེད་གསུངས་ཡོད་རེད། མཚམས་མཚམས་ལ་དེ་ནི་གང་ཟག་མི་ང་ཟེར་མཁན་དེ་ཡང་ཡོད་མ་རེད་གསུངས་ཡོད་རེད། ལས་རྒྱུ་འབྲས་ད་དམྱལ་བ་ལ་འགྲོ་མཁན་དང་མཐོ་རིས་ལ་འགྲོ་མཁན་དང་དེ་འདྲའི་གི་གང་ཟག་དེ་འདྲའི་གསུངས་ཡོད་རེད། བྱས་ཙང་ངས་ཞུ་རྒྱུ་དེ་ཡང་ནས་ཡང་དུ་ད་ཞུ་དེ་དངོས་པོ་གི་གནས་ཚུལ་དོན་དུ་གཉེར་མཁན་ཅིག་རེད་བསམ་ནས་གང་ཟག་དེའི་ལམ་ཉམས་སུ་ལེན་མཁན་དེ་དེ་ལ་དེ་ནི་ནང་པ་སངས་རྒྱས་པའི་གི་ལམ་འདྲ་པོ་དེ་ད་མཛུབ་གུ་བཙུགས་སྟངས་དེ། དེ་ནས་དེ་ད་ཁྱེད་རྣམ་པ་ཡང་ནས་ཡང་དུ་ཞུ་དགོས་ཡ་དེ་ད་གིན་ཞུས་པ་ནང་བཞིན། ད་འདི་ལ་ཡང་དེ་ཁྱེད་རྣམ་པ་མང་ཆེ་བ་ཡང་ལས་འགན་ཡོད་མཁན་ཤ་སྟག་རེད་བ། ད་ལས་འགན་དེ་ཡང་ ཏོག་ཙམ་མི་ཚོ་ལ་ཆོས་ཀྱི་གོ་བརྡ་སྤྲོད་གནང་མཁན་གྱི་གྲས། དེ་ཁྱེད་རྣམ་པས་མཁྱེན་དགོས་ས་རེད། ཅི་རེད་ཟེར་ན་དེ་བཤད་ན་ཡང་དེང་སང་གི་མི་ལ་དངོས་གནས་རྣམ་ཅོག་ལ་འགྲོ་གི་རེད། ཨོའི། མཆོད་མེ་སྤར། ཕྱག་འཚལ། མཚམས་བསྡད། སྒོམ་བརྒྱབ། མཐའ་མའི་མཐའ་མ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་ཐོབ་རྒྱུ་ཡོད་རེད་ད་ཟེར་ལབ་ན། མང་ཆེ་བ་གང་འདྲ་ད་ཁོ་ཆོས་ལུགས་པ་གི་སྐད་ཆ་ཞིག་བཤད་ཀྱི་འདུག་ད་བསམ་འགྲོ་གི་རེད་ད་དེ་གི། དེ་ནི་ཆོས་ལུགས་པ་ལ་ད་དེང་སང་བརྙས་བཅོས་བྱས་བསྡད་པའི་སྐབས་རེད་པ། དེང་སང་ཞབས་འདྲེན་ཞུ་མཁན་ད་ཆོས་ལུགས་འདི་གང་ཟག་ནུབ་ཕྱོགས་ནས་དར་བའི་ཆོས་ལུགས་འདི་ཚོ་ཞབས་འདྲེན་ངོ་མ་ཁོང་ཚོས་ཞུས་རེད་ཞུ་རྒྱུ་ད། ད་དེའི་གྲས་ལ་ང་ཚོ་ཡང་ཕར་འཐེན་བཙུགས་བཞག་རེད་པ། ད་ང་རང་ཚོ་གི་ཡང་ཁ་ཤས་ཡིན་མདོག་མདོག་ཅིག་འགྲོ་གི་རེད་ད་དེའི་ནང་། དངོས་གནས་བྱས་ན་རྩ་ནས་མ་རེད། ང་ཚོ་དངོས་གནས་དངོས་པོ་གི་གནས་ཚུལ་ག་རེ་ཟེར་བ་རེད། དོན་དུ་གཉེར་མཁན་གྱི་རྗེས་འབྲང་པ་ཟེར་བ་རེད། ད་དེ་དེ་རེད་བ། ང་ཚན་རིག་པ་ངོ་མ་ང་ཚོ་རེད་དེ་བ། ད་ཕྱི་ནང་གསང་བ་གསུམ་གྱི་ཚན་རིག་པ་ངོ་མ་དེ། ཚན་རིག་ཟེར་མཁན་དེ་བེད་སྤྱོད་རྒྱུ་མཚན་རྗེས་འབྲང་ཟེར་གྱི་འདུག་བ་ཁ་ཤས་ཀྱིས། དེ་རེད་དེ་རེད། དེ་ཡིན་དུས་ག་ན་དེ་ང་རང་ཚོ་མ་བཀའ་མོལ་གནང་ན་ཡང་དེ་འདྲ་ཆགས་པོ། ཁོ་རང་ཚོའི་རྣམ་ཅོག་ལ་ཡང་དེ་གང་ཟེར་འགྲོ་ཆེ་གི་རེད་དྲན་གྱི་འདུག་དེ་ནི་ད་ཁོ་མི་ལ་བཤད་ཡ་ཙམ་ཞིག་མ་ཡིན་པ་ང་རང་ཚོ་ལ་ཡང་དུས་རྒྱུན་དེ་ནི་ད་འདས་ལ་ཡོད་མཁན་གང་ཟེར་ང་ཚོ་ཐམས་ཅད་ད་བླ་མ་གྲྭ་པ་ཤ་སྟག་རེད། དེ་ནས་སྟོན་པའི་རྗེས་འཇུག་ཤ་སྟག་རེད། དེ་ནས་ང་ཚོ་ཡང་ད་ང་རང་དོན་ལ་དངོས་གནས་ཏོག་ཙམ་ཆོས་ཉམས་ལེན་དང་དེ་ནས་སྒོམ་ཉམས་ལེན་དང་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲའི་བྱེད་མཁན་གྱི་གང་ཟག་འདྲ་ཅིག་ཡིན་ན་ཡང་། དེ་ནི་གོ་བ་ལེན་སྟངས་དེ་ང་ཚོ་གི་ལས་འགན་འདི་དངོས་པོ་གི་གནས་ཚུལ་དེ་ཧ་གོ་ཡག་གི་ཆེད་དུ་ཡིན་བསམ་ནས། ད་མང་ཆེ་བ་ད་ང་ཚོ་ད་ཚིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་གྱི་འདྲ་དེ་འདྲའི་བེད་སྤྱོད་བཏང་གི་རེད་བ། ཡིན་ན་ཡང་། མཚམས་མཚམས་ལ་ད་ང་ཚོ་དངོས་པོའི་གི་གནས་ཚུལ་དོན་དུ་གཉེར་མཁན་གྱི་གང་ཟག་ཡིན་བསམ་ནས་དེ་འདྲས་ཀྱི་བསམ་བློ་བཏང་སྟངས། གོ་བ་ལེན་སྟངས། འཚོ་བ་སྐྱེལ་སྟངས། མི་ཚེ་སྐྱེལ་སྟངས། དེ་འདྲས་བྱས་པ་ཡིན་ན། དེ་ནས་དཔེ་ཆ་ཅིག་མར་ཀློག་ན་ཡང་རེད། ད་ག་རེ་བྱ་བ་གང་དང་ག་རེ་བྱས་པ་ཡིན་ན་ཡང་དེ་ནས་གོ་བ་ལེན་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་རེད་ཟེར་དྲན་གྱི་འདུག་འདི་གལ་ཆེན་པོ་ཞེ་པོ་ཞིག་ངས་མཐོང་བསྡད་པས། བྱས་ཙང་ངས་ཡང་ནས་ཡང་དུ་ཞུ་དགོས་ཡ་དེ་རེད། དཔེར་ན། དེ་ཅིག་ཡོད་རེད་ད། ཉོན་མོངས་པ་ཟེར་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཟེར་མཁན་ཅིག་དེ་འདྲ་ད་ཅིག་བཤད་རྒྱུ་ཡོད་རེད་པ། ད་ང་ཚོས་ཁོང་ཁྲོ་ལངས་ཡ་ཟེར་མཁན་དེ་སྡུག་ཅག་རེད། ཁྱེད་རྣམ་པ་ཐུགས་བསམ་བཞེས་དང་། ཁོང་ཁྲོ་དེ་སྡུག་ཅག་རེད་ཟེར་ནས་ཁ་ཆེ་གིས་བཤད་ཀྱི་རེད་ད་དེ། ང་ཚོ་ནང་པ་ཞེ་པོ་ཅིག་དེ་ལ་ཧ་ལས་རྒྱུ་ཅི་མེད་རེད། ཁོང་ཁྲོ་སྡུག་ཅག་རེད་ཟེར་ཁོང་ཚོས་ལབ་གི་རེད། ཡེ་ཤུ་གིས་ལབ་གི་རེད། ཆོས་ལུགས་གཞན་དག་ཐམས་ཅད་ཀྱིས་ཁོང་ཁྲོ་སྡུག་ཅག་རེད་ཟེར། Greed། Greed ཟེར་དུས་ད་འདོད་རྔམ་ཟེར་བ་རེད། འདོད་རྔམ་དེ་སྡུག་ཅག་རེད། ཕྲག་དོག་དེ་སྡུག་ཅག་རེད། ང་རྒྱལ་དེ་སྡུག་ཅག་རེད་ཟེར་ཁོང་ཚོས་ལབ་གི་རེད། ཡིན་ན་ཡང་ང་ཚོའི་ནང་ཆོས་ནང་དེ་ལ་ཉོན་མོངས་པ་ཟེར་མཁན་དེ་གང་རེད་ཟེར་དུས་མཚམས་མཚམས་ལ་ང་ཚོས་བེད་སྤྱོད་ཚིག་ག་རེ་བེད་སྤྱོད་བཏང་དགོས་ཟེར་དུས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་ལབ་ཡོང་གི་རེད། དཔེ་མ་སྲིད་གོ་རྒྱུ་ཆེན་པོ་རེད་ད་དེ། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་དུས་གང་རེད་ད་དེ། དངོས་པོ་གི་གནས་ཚུལ་དང་མ་མཐུན་པ་གི། དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་མ་ཡིན་པ་ཅིག་ཡང་བསམ་བློ་གཞན་དག་བཏང་བསྡད་པ་ད་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་དེ་རེད་དོ། ཆུ་མེ་ཡིན་བསམ་ནས། གང་ཟག་མེ་ཆུ་ཡིན་བསམ་ནས་ཅིག་འཐུང་ཁ་བྱེད་དེ་ཁ་མེ་གིས་ཚིག་འགྲོ་གི་རེད། ཡིན་པ། ད་གང་ཅི་ནོར་ཕྱོགས་ཀྱི་བསམ་བློ་ཟེར་གི་རེད། ད་ཚུལ་བཞིན་མ་ཡིན་པ་ཟེར་དུས་ནོར་ཕྱོགས་ཅིག་ནོར་བསྡད་པ་ཅིག་ལ། ཚུལ་བཞིན་མ་ཡིན་པ། ཁ་སང་ངས་ཞུས་ཡིན་པ། མི་རྟག་པ་རྟག་པ་རེད་བསམ་ཚུལ་བཞིན་མ་ཡིན་པ་རེད། མི་གཙང་བ་གཙང་བ་རེད་བསམ་དེ་ཚུལ་བཞིན་མ་ཡིན་པ་རེད། བྱས་ཙང་ཡེ་ཤུ་དང་ཁ་ཆེ་དང་དེ་ཚོའི་གྲས་ཀྱི་འདོད་ཆགས་ཞེ་སྡང་དེ་ནས་འཚེ་བ་ཟེར་མཁན་དེ་ཚོ་སྡུག་ཅག་རེད་ཟེར་ཁོང་ཚོས་དེ་རང་ལབ་གི་རེད། སྐད་ཆ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་བོད་ང་ཚོའི་ནང་ཆོས་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཧོབ་དེ་ཁ་ལ་གཅིག་པ་རེད་དེ། ང་ཚོའི་ནང་ཆོས་དེ་མཐའ་མའི་མཐའ་མ་ཚུལ་བཞིན་ཡིད་ལ་བྱེད་དང་མི་བྱེད་གཉིས་ཀྱི་བར་ལ་ཡ་བསམ་བློ་ཅིག་བཏང་དགོས་ཀྱི་རེད། ཚུལ་བཞིན་མ་ཡིན་པ་ཡིད་ལ་བྱས་ཚར་བའི་གཞུག་གུ་དེ་ལ། ཕར་ལྟ་ས་ལ་ག་རེ་མ་གོ་ག་རེ་ཡག་པོ་ཡོད་པ་ཡིན་ན་ཡང་། དེ་ནི་སྤང་རྒྱུ་རང་རེད་དོ། ད་དེའི་གྲས་དེ་མ་གཞི་སྤྱིར་བཏང་དབུ་མའི་གི་གཞུང་དེ་ཚོ་ལ་མང་པོ་སླེབས་ཀྱི་རེད། ད་དེ་ཅི་ཡིན་གོ། ད་ངས་དེ་ལུང་འདྲེན་ལུང་ཟེར་ན་དེ་གཅིག་ཡོད་ཟེར་ན་དེ་བརྗེད་སོང་འདུག་ད་བར་དུ་དེ་ནས་ང་ད་ཆད་མི་འདུག་ད་ཁ་སང་དེ་ཅིག་བཀའ་མོལ་ཞུས་བསྡད་པའི་སྐབས་ཡིན། འཇིག་རྟེན་པ་དང་། ད་རྣལ་འབྱོར་པ་ཟེར་ན་ཡང་མི་འདུག་ཨ་ལེ་དང་པོ་འཇིག་རྟེན་པ་དང་གྲུབ་མཐའ་སྨྲ་བ་ཟེར་བ་རེད། ད་གྲུབ་མཐའ་ཟེར་ན་ད་ཆོས་ལུགས་པ་ཟེར་ན་འགྲིག་གི་འདུག་གང་བྱས། ད་གོ་བདེ་པོ་འདྲ་ཞིག་ཞུ་གི་རེད་བ། གོ་བདེ་པོ་འདྲ་ཞིག་ཞུས་པ་ཡིན་ན། གྲུབ་མཐའ་སྨྲ་བ་ཟེར་མཁན་དེ་ཚོས་དེ་མཛུབ་གུ་བཙུགས་ས་འདྲ་པོ་དེ་བསམ་བློ་བཏང་ནས། བརྟག་དཔྱད་བཏང་ནས། ད་འདི་རེད་འདུག་དང་མི་འདུག་དང་དེ་ནས་པ་ཅིག་ཞིབ་བཤེར་བྱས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 ་མཐའ་མའི་མཐའ་མ། ད་འདི་རེད་ཤག་ཟེར་ནས། དམ་བཅའ་བྱས། ཁས་ལེན་བྱས། དེ་ནས་ད་འདི་རང་རེད། འདི་ལས་འདའ་ས་སྐར་མ་ལྔ་མེད་མི་འདའ་བ་ཟེར་བ་རེད་བ། ད་དེ་འདྲས་ཀྱི་དེ་འདྲས་བྱེད་མཁན་གྱི་རིགས་དེར་ད་གྲུབ་མཐའ་སྨྲ་བ་ཟེར་ན་འགྲིག་གི་འདུག་ད་ལྟ་གནས་སྐབས་གཅིག་ལ། ད་འཇིག་རྟེན་པ་སོ་སོའི་སྐྱེ་བོ་ཟེར་བ་ད་འཇིག་རྟེན་པ། དེ་ཚོ་གི་ངོ་ལ་དེ་ནས་ག་རེ་ཡིན་ན་ཡང་ཞེ་དྲག་ཞེ་དྲག་ཁོ་ཚོས་དེ་བག་ཆགས་ཀྱི་དབང་གིས་འདི་རེད་འདི་མ་རེད། འདི་རྩ་ཆེན་པོ་རེད། འདི་རྩ་ཆུང་ཆུང་རེད། འདི་སྡུག་ཅག་རེད། འདི་ཡག་པོ་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་བསམ་བློ་དེ་བག་ཆགས་དང་གོམས་གཤིས་དང་སློབ་དེ་ནས་གང་ཟག་ཡུལ་ཅན་དེ་འདྲའི་གི་དབང་གིས་ཆགས་བཞག་པ་དེ་འདྲ་ཅིག་མ་གཏོགས། བརྟགས་ཤིང་དཔྱད་ནས་དེ་ནས་གང་ཟག་ཁས་ལེན་བྱེད་བཞག་པ་དེ་འདྲ་ཡོད་མ་རེད། མང་ཆེ་བ་དེ་ལ། ད་དེའི་ནང་ནས་དཔེར་ན། ད་ང་རང་ཚོའི་མི་ཚེ་ནང་དུ་ད་གནད་འགག་ཆེ་ཤོས་དེ། ཅ་ལག་རྫིག་ཤོས་ཟེར་རོ། ད་ཅ་ལག་རྫིག་ཤོས་གོང་ཆེ་ཤོས། ད་ག་རེ་ཟེར། རིན་ཐང་འདྲ་ཅིག་མ་ཚོར་ན་ཆེ་ཤོས་རེད་ཟེར་བ་རེད། རྩ་ཆེ་ཤོས་ག་རེ་ཟེར་བ་ན་ད་ཤུགས་ཆེ་ཤོས་ཟེར་བ་རེད། དེ་ང་ཟེར་མཁན་དེ་རེད་བ། ང་། ང་ཟེར་མཁན་དེ་ཡིན་ད་ཡིན། དེ་མེད་ན་དེ་ནི་ང་ཟེར་མཁན་དེ་མེད་པ་ཡིན་ད། ཐར་པ་དོན་དུ་གཉེར་མཁན་དེ་སུ་རེད་ཡ། སངས་རྒྱས་ཀྱི་གོ་འཕང་དགོས་ཀྱི་འདུག་ཟེར་བསམ་མཁན་དེ་སུ་རེད། ང་རེད། སེམས་ཅན་ཐམས་ཅད་སྙིང་རྗེ་བསམ་མཁན་དེ་སུ་རེད། ང་རེད། དེ་དང་དེ་ད་ང་ཟེར་མཁན་དེ་རྩ་ཆེན་པོ་རེད། ད་འཇིག་རྟེན་པ་སོ་སོའི་སྐྱེ་བོ་གྲུབ་མཐའ་ལ་མ་ཞུགས་མཁན་ཞུ་ཡིན་ད། དེ་ཚོ་གིས་དེ་ཚོ་ལ་ཝའི། ཁྱེད་ཚོ་གིས་ང་ཟེར་དུས་ག་འདྲ་ཅིག་ལ་ལབ་ཀྱི་ཡོད་ཟེར་བ་དྲི་ཁ་བྱས་ན། ཏན་ཏན་དེ་འདྲ་བཤད་རྒྱུ་ཡོད་མ་རེད། མཚམས་མཚམས་ལ་ང་ཟེར་དུས་བྲང་ཁོག་ལ་ཅིག་བཙུགས་བསྡད་མཁན་ནང་བཞིན་ཅིག་མཚམས་མཚམས་ལ་ནི་ཅིག་མི་ཅིག་དེ་ནས་གང་ཟག་ཅིག་མ་གི་རྐང་པ་གི་མཛུབ་མོ་ཆུང་ཆུང་ཅིག་ལ་ཡ་མནན་ཙམ་བྱས་བྱས་ན་དེ་ཨ་ཁྱོད་ངའི་རྐང་པ་ང་བརྫིས་སོང་ཟེར་གྱི་འདྲ་པོ་དེ་འདྲ་ཅིག་རྐང་པའི་མ་གི་མཐིལ་ཆུང་ཆུང་དེ་ཡ་དེ་ནས་ཅིག་ང་ཡིན་པའི་བཟོ་ལྟ་ནང་བཞིན་ཞེ་དྲག་ཞེ་དྲག་ཏན་ཏན་ཡོད་མ་རེད། ཅི་ད་ང་ཟེར་ང་ཧ་ལེ་འོ་ལེ་ཅིག་ཡོད་རེད། ཏན་ཏན་མེད་རེད་དེ། ད་ཞེན་ཆགས་ཤུགས་ཆེན་པོ་ཞེ་དྲག་རེད་བ། དཔེ་མ་སྲིད་ཞེན་ཆགས་ཤུགས་ཆེན་པོ་རེད། ཁྱད་མཚར་པོ་ཞེ་པོ་ཅིག་རེད་དེ་ང་དེ། འདི་རེད་ཟེར་ལབ་ནས་པ། གང་ཚ་ཅིག་ཡ་ད་ཁྱོད་ཡ་ཁྱོད་ང་དེ་སུ་རེད། སྣ་ཁུག་རེད་པས། ད་དེ་ཁོ་གང་ཚ་ཤེས་རབ་ལེའུ་ནང་ཐོན་གི་རེད། སྣ་ཁུག་དེ་ཁྱོད་ང་རེད་པས། མཆུ་དེ་ང་རེད་པས། མགོ་དེ་ང་རེད་པས། རྣམ་ཅོག་དེ་ང་རེད་པས་ཟེར་གི་འདུག་རེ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 ་ཤེས་ཤེས་ན་ཞེ་དྲག་ཞེ་དྲག་ཏན་ཏན་ཏན་ཨ་ལེ་འོ་ལེ་ཙམ་ཅིག་མ་གཏོགས། ཡིན་ན་ཡང་ཞེན་ཆགས་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ཁྱེད་རྣམ་པ་མཁྱེན་གྱི་རེད། འཛམ་བུ་གླིང་དམག་འཁྲུག་ལངས་བཞག་གི་འདི་ཡོངས་སུ་རྫོགས་པ་ང་དེ་གི་བཟོ་དགོས་རེད་ད། ང་བསམ་བསམ་པའི་བསམ་བློ་དེ། དེ་ནས་ང་ང་ཟེར་ནས་ད་དེ་རྐྱང་པ་ལས་ལྷག་བསྡད་དགོས་མ་རེད། ད་ང་དང་ང་གི་ང་ཡི་ཡུལ། ང་ཡི་ཁང་པ། ང་ཡི་ས་ཆ། ང་ཡི་ད་ཡོད་ད་ཞེ་དྲག་མང་པོ་རེད་བ་ད། ད་མང་པོ་ཅིག་སླེབས་བསྡད་ཡོད་རེད། ད་ཡིན་ན་ཡང་ད་འཇིག་རྟེན་པ་ཚོ་ལ་ང་ཟེར་མཁན་དེ་ད་ལྟ་ཡང་ནས་ཡང་དུ་ཞུ་བསྡད་ཡོད། ད་ཧ་ལེ་འོ་ལེ་ཙམ་གྱིས་མ་གཏོགས་ཡོད་མ་རེད། མཛུབ་གུ་བཙུགས་ས་ངོ་མ་ངོ་མ་དེ། དེ་སྐད་ཆ་མང་པོ་བཤད་འགྲོ་ས་ཡ་ཅི་མེད་རེད། ཁྱེད་རྣམ་པ་མ་རིག་ཤོ་ཌ་རའི་བར་ཅིག་ལ་ཡ་བཀའ་མོལ་གནང་དང་། ད་ལྡི་ལི་དང་སི་ལི་གུ་རི་དེ་ཚོ་ལ། ཨོ་ཡ་ཁྱོད་ང་ཟེར་མཁན་དེ་གང་རེད་ཟེར་ནས་ཡང་ནས་ཡང་དུ་བཀའ་མོལ་དཔེ་ཅིག་རྡུང་ཡ་ཉེན་ཁ་ཡོད་རེད། སྐད་ཆ་འགྲོ་ས་མེད་རེད་དེ་ཚོ་གྲས་དེ། ཡིན་ན་ཡང་ད་ཇུས་གཏོགས་ད་དེ་ལ་ཡང་ཇུས་གཏོགས་བྱེད་མཁན་ཁ་ཤས་ཤིག་སླེབས་ཡོད་རེད། ད་དེ་ཇུས་གཏོགས་བྱེད་མཁན་ཟེར་བ་ར། གྲུབ་མཐའ་སྨྲ་བ་དེ་ཚོ། ཝེ། ད་འདི་ང་ཟེར་མཁན་འདི་དངོས་གནས་དཀའ་ལས་སྟེར་མཁན་འདི་ང་དེ་རེད་ཤག་ད་འདི་ང་ཟེར་མཁན་འདི་གང་ཡིན་ན་ད་འདི་གཅིག་བརྟག་དཔྱད་བཏང་དགོས་འདུག་བསམ་ནས་ཇུས་གཏོགས་བྱེད་མཁན་ཅིག་ད་ལོ་སྟོང་ཕྲག་མང་པོ་ནས་བྱུང་བ་རེད་ད། ང་ཟེར་མཁན་གྱི་དངོས་པོ་གི་གནས་ཚུལ་དེ་ག་རེ་རེད་འདུག་དེ་ལ་ཡང་ཇུས་གཏོགས། དེ་ལ་ཡང་སློབ་སྦྱོང་བྱེད། དེ་གང་རེད་འདུག་དངོས་གནས་ཧ་གོ་ཡག་གི་ཆེད་དུ་བྱེད་མཁན་མང་པོ་ཅིག་སླེབས་རེད་ད། ད་དཔེར་ན་ཡེ་ཤུ་དང་ཁ་ཆེ་དང་དེ་ཚོ་ཁོ་རང་ཚོར་ཅིག་བཤད་རྒྱུ་ཡོད་རེད་ད། དེ་ང་ཟེར་མཁན་དེ་འདི་རེད་ཟེར་ནས། ད་ཁོང་ཚོས་ད་ཕལ་ཆེར་ལྷ་གི་བྱས་པ་རེད་ཟེར་གི་རེད་ཕལ་ཆེར། ཡེ་ཤུ་འདྲ་བྱས་ན་ཕལ་ཆེར་སྡིག་ཅན་གྱི་གྲས་ལ་བརྩི་གི་ཡོད་ས་རེད། ང་ཚོ་ཐམས་ཅད་སྡིག་ཅན། ལྷ་གིས་བཟོས་བཞག་ཆོག་ཡིན་ན་ཡང་ལྷ་གིས་དེ་ནི་ཁོ་རང་ཁྲིམས་ལུགས་དང་འགལ་ནས། དེ་ནི་ང་ཚོ་ཐམས་ཅད་སྡིག་ཅན་གྱི་གང་ཟག་ཆགས། ད་དེ་ལས་ཡང་གྲོལ་ཡག་གི་ཆེད་དུ་དེ་ནི་ཁོ་རང་ལྷ་ལ་གསོལ་བ་མ་བཏབ་ན་འགྲོ་ས་གཅིག་མ་གཏོགས་མེད་རེད། ད་མ་དམྱལ་བར་འགྲོ་ཡ་ད་དེ་འདྲས་བཤད་དེ་གོ་རེད་ད། ད་དེ་ག་རེ་ཡོད་རེད་ཟེར་ན། ད་དེ་ལ་ཡང་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་དེ་རིགས་པས་བརྟགས་ནས། བརྟག་དཔྱད་བཏང་ནས་བསམ་བློ་བཏང་ནས། འཇིག་རྟེན་པ་ད་ལྟ་རིག་ཤོ་ཌ་རའི་བར་དང་མ་གི་གང་ཟེར་ཨ་ལུ་མོག་མོག་བཙོང་དེ་གི་དང་དེ་ཚོ་ནང་བཞིན་མ་རེད་ད། དེ་ཚོ་པས་བསམ་བློ་བཏང་བྱས་ནས་དེབ་བྲིས། སྐད་ཆ་བཤད། བགྲོ་གླེང་བྱས་ནས་ད་མཐའ་མའི་མཐའ་མ་གཏན་ལ་འབེབས་ཆོག་གི་གྲུབ་མཐའ་སྨྲ་བ་མང་པོ་ཅིག་སླེབས་ཡོང་གི་རེད་ད། ད་རྒྱ་གར་དེ་དང་རྒྱ་ནག་དེ་ཚོ་དངོས་གནས་ང་རང་ཚོ་འདི་རྒྱ་དཀར་ནག་གཉིས་དེ་ཕྱིས་སུ་པས་ཁོ་རང་ཁམས་པའི་སྐད་ལ་མ་སོང་ན་མེ་སྦུག་ལྐུགས་པ་ཆགས། མགོ་སེར་གྱི་ཡོན་ཏན་ཐམས་ཅད་ལ་ཧ་ལས་ཧོན་འཐོར། རང་ལ་ཡོད་པ་གི་དེ་ནས་རིགས་ལམ་དང་དེ་ཚོ་ཐམས་ཅད་སྤང་ཨེ་ཐུབ་ལྟ། རང་ལ་ཡོད་པའི་གི་རིགས་ལམ་ཐམས་ཅད་ལ་ངོ་ཚ། དེ་འདྲ་བྱས་བསྡད་མཁན་ད་དེང་སང་གང་འདུག་རྒྱ་དཀར་ནག་གཉིས་ཀ་རེད་དེ། དེ་ཚོས་དེ་ནས་བསམ་བློ་བཏང་མ་ཤེས་རེད་མ་གཏོགས་དངོས་གནས་བྱས་པ་ཡིན་ན། དེ་གྲུབ་མཐའ་སྨྲ་བ་མང་པོ་བྱུང་བ་རེད། ཧ་ལས་པ། རྒྱ་ནག་ལ་བྱུང་ཡོད་ས་རེད། དེའི་སྐོར་ལ་ད་འདི་ཁྱེད་རྣམ་པ་ཡང་སློབ་གང་ཟེར་སྤྲུལ་སྐུ་མཁན་པོ་དེ་བཞུགས་ཡོད་ཙང་ངས་དེ་ཁྱེད་རྣམ་པ་མཁྱེན་ན་ཟེར་ཞུ་འདོད་ཡོད། དཔེར་ན་རྒྱ་ནག་ལ་ཏའོ་ཛིམ་ཟེར་གྱི་འདུག་བ། དེ་དངོས་གནས་དོ་སྣང་གནང་ན་དེ་ཡ་མཚན་ཆེན་པོ་ཡོད་ས་རེད་དེ། དེ་དངོས་གནས་གཏིང་ཟབ་པོ་ཡིན་ས་རེད། རྒྱ་ཆེན་པོ་ཡིན་ས་རེད། ད་དེ་ག་ནང་བཞིན་གྱི་རྒྱ་གར་ལ་ད་ཧ་ཙི་ད་དངོས་གནས་རིག་པའི་འབྱུང་གནས་རེད། ཧ་ལས་པ་རེད། ཧ་ལས་པ་རྒྱ་གར་དེ། ད་ང་ཚོ་ནང་པ་ད་ཡིན་དགོས་བྱུང་། ད་ང་ཚོ་ད་ནང་པ་རེད། ནང་པའི་ནང་པ་ཡག་པོ་རེད་ཟེར་ནས་ཟེར་བསྡད་ཀྱི་རེད་བ། ཡིན་ན་ཡང་ད་གྲངས་ཅན་པ་ཟེར་མཁན་འདྲ་དང་རིགས་བརྒྱད་པ་ཟེར་མཁན་འདྲ་དང་དེ་ཚོའི་གྲས་དེ་དངོས་གནས་ཡོད་ས་རེད། ད་དེ་ཚོ་གིས་བརྟགས་ཤིང་དཔྱད་ནས་ད་ང་ཟེར་མཁན་དེ་གང་རེད་འདུག་དེ་ནི་བརྟག་དཔྱད་བཏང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 ་ད་ནི་ཡང་ཁོང་ཚོ་གིས་ད་འདི་རེད་ཤག་ད་འདི་ལས་འགྲོ་ས་སྐར་མ་ལྔ་མི་འདུག་འདི་ལས་མ་འདའ་བ་རེད་འདུག་ཟེར་ནས་དེ་ནི་ཁོང་ཚོ་གིས་བཀའ་རྟགས་ཀྱི་ཕྱག་རྒྱ་ནང་བཞིན་གྱི་བྱས་བྱས་ནས་དེ་འདྲ་བྱས་བཞག་པ་དེ་ནི་མང་པོ་ཡོད་རེད། ད་གྲུབ་མཐའ་སྨྲ་བ་མང་པོ་བྱུང་རེད། ད་དེ་ཚོ་མང་ཆེ་བ་དེ། མང་ཆེ་བ་ཟེར་དེ་ཚོ་ཁ་ཤས་ཤེས་རབ་ལེའུ་ནང་དུ་སླེབས་ཀྱི་རེད། ཅི་རེད་ཟེར་ན་ད་ཁོང་ཚོ་མཉམ་དུ་སྐད་ཆ་བཤད་སྡོད་དགོས་རེད་ད། ད་ང་ཚོ་གིས་འདི་ནས་མ་བརྟག་དཔྱད་བཏང་ཡོང་དུས། དེ་ནས་མ་བྱས་ཀྱི་དེ་ནས་ང་ཚོ་ནང་པ། ད་ནང་པའི་ནང་ལ་བྱེ་བྲག་སྨྲ་བ་ཟེར་མཁན་འདྲ་པོ་དེ་ཚོ་རེད་དེ། ད་དེའི་ནང་ནས་བྱེ་བྲག་སྨྲ་བ་གི་ གཞུང་ལུགས་འདི་ད་ང་ཚོ་ལ་ཏོག་ཙམ་ཡོད་རེད་བ། ད་སྔ་རྒོལ་གྱི་ཚུལ་དུ་ཏོག་ཙམ་ང་ཚོས་སློབ་སྦྱོང་བྱེད་ཀྱི་ད་དེ་ཁྱེད་རྣམ་པ་དེ་ཅིག་དོ་སྣང་གནང་ན་འདི་བྱེ་བྲག་སྨྲ་བ་གི་དངོས་གནས་བྱས་ན་བྱེ་བྲག་སྨྲ་བ་གི་ལྟ་གྲུབ་དེ་དོ་སྣང་གནང་རྗེས་སློབ་སྦྱོང་བྱས་ན་དཔེ་ཕན་པོ་ཡོད་ས་རེད། དངོས་གནས་བྱས་ན་དེང་སང་ཚན་རིག་པ་ཚོར་རྣམ་འཇོག་འགྲོ་གི་རེད་ཁོང་ཚོས། ཚན་རིག་པ་ཚོ་ཅིག་རྡུལ་ཕྲན་དང་དེ་འདྲའི་སྐད་ཆ་བཤད་ལ་དཔེ་དགའ་པོ་ཡོད་རེད་བ། མ་གཞི་དེང་སང་ཡང་ཚན་རིག་པ་དེ་ཚོ་ཡར་རྒྱས་ག་ཕྱིན་ཕྱིན་ཡོད་རེད་ད། ད་རྡུལ་ཕྲན་ཆ་མེད་ཟེར་མཁན་དེ་ཚོ་ཞེ་དྲག་ཞེ་དྲག་འདོད་ཀྱི་ཡོད་ས་མ་རེད། ཚན་རིག་པ་ཚོ་གི་ཡང་། གང་བྱས། སྔོན་མ་ནས་ཡོངས་ཕྱོགས་ཀྱི་ཚན་རིག་པ་ཚོ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོས་ད་ནང་པ་སངས་རྒྱས་པའི་ཆོས་དེ་ལ་གོ་རྒྱུ་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་བ་རེད། དེ་ཚོ་ཡང་ཁོང་ཚོས་གོ་རྒྱུ་འདུག་ཟེར་མཁན། གོ་རྒྱུ་འདུག་གོ་རྒྱུ་འདུག་པའི་རྒྱུ་མཚན་གང་རེད་ཟེར་ནས་ལབ་དུས། ཕལ་ཆེར་ཕལ་ཆེར་བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་དེ་ཚོ་གི་ལྟ་གྲུབ་དེ་ཁོང་ཚོས་ཅིག་ག་ཞིག་ཅིག་ཀློག་རྒྱུ་རག་མེད་འགྲོ། དེ་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད་རེད། ད་ངས་ཞེ་དྲག་དཔྱིས་ཕྱིན་པ་དེ་ཧ་གོ་གི་མེད། འོ་ད་གང་བྱས། ནང་པའི་ནང་ལ་ད་ནང་པ་ཟེར་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་མཁན་གྱི་རྗེས་འཇུག་ཅིག་ཟེར་བ་རེད། ད་དེ་དེའི་ནང་ལ་དེ་ནས་བརྟག་དཔྱད་བཏང་དེ་ནས་གང་ཟག་ཞིབ་བཤེར་བྱས་བྱས་བྱས་མཐའ་མའི་མཐའ་མ་ང་ཟེར་གི་འདི་འདི་འདྲས་ཅིག་འདུག་འདི་འདྲས་ཅིག་མི་འདུག་ཟེར་ནས་ཟེར་བ་རེད། ད་ང་ཙམ་གྱིས་མ་རེད། ཆོས་གནས་ལུགས་ཤེས་བྱ་ཆོས་ཐམས་ཅད་ཀྱི་མཛུབ་གུ་བཙུགས་ས་འདྲ་པོ་དེ་འདི་རེད་ཤག་ཟེར་ནས་མཐའ་མའི་ཐག་གཅོད་འདྲ་པོ་དེ་ད་བྱེ་བྲག་སྨྲ་བ་གིས་གཅིག་བཟོས་ཡོད་རེད། མདོ་སྡེ་པ་གིས་ཡང་གཅིག་བཟོས་ཡོད་རེད། སེམས་ཙམ་པ་གིས་ཡང་གཅིག་བཟོས་ཡོད་རེད། དེ་ནས་ད་དབུ་མ་པ་སླེབས་པའི་རོ་ད་དེ། དེ་ནས་ད་ཞི་བ་ལྷ་འདྲ་ཅིག་ཡིན་ན། ད་དབུ་མ་པ་རེད་གསུང་གི་རེད་ད་ང་ཚོ་གི། ད་གང་ཤེས་དབུ་མ་པ་ཨེ་ཡིན་མིན་ཅི་ཤེས། ད་མཚམས་མཚམས་ང་ཚོ་བོད་པའི་གང་ཟག་བོད་པའི་གཤིས་ཀ་ཅིག་ཡོད་རེད། མི་རྫིག་པོ་འདྲ་དེ་འདྲ་ཡིན་ན་ཁོ་ཡ་ཅིག་ང་ཚོའི་གི་གྲས་དེ་རེད་ཟེར་ལབ་ཡ་ཅིག་དེ་ག་འདྲ་ཡིན་ན་ད་དེ། ཡིན་ན་ད་གསུང་རབ་མར་ཀློག་ཡོང་དུས་གང་ན་སྤྲོས་བྲལ་ཟེར་མཁན་འདྲ་དང་། དེ་ནས་བདེན་པར་གྲུབ་པ་ཁས་མི་ལེན་མཁན་འདྲ་དང་། རིགས་པས་བརྟགས་ཤིང་དཔྱད་ནས་དཔྱད་པའི་རྙེད་དོན་ཧམ་གང་ཟག་ཁས་མི་ལེན་མཁན་འདྲ། ད་དེ་ཚོའི་གི་རྐྱེན་བྱས་ནས་ད་ཁོ་དབུ་མ་པའི་གྲལ་ཕར་བཙུགས་བཞག་ཡོད་རེད། རྣལ་འབྱོར་སྤྱོད་པའི་དབུ་མ་པ་ཨེ་རེད་གོ་གཅིག་རེད་ད་ཁོང་། ད་དེ་ཚོ། ད་ང་ཚོ་སྤྱི་བཏང་ཤར་ཕྱོགས་པ་ཟེར་བ་རེད་བ། རྒྱ་དཀར་ནག་དེའི་ནང་ནས་རྒྱ་གར་བ་ལ་སྐྱོན་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་བཤད་ཡ་དེ་དཔེ་སྐྱོན་ཆེན་པོ་རེད། ང་ཚོ་ལོ་རྒྱུས་བཤད་ཡ་ལ། ད་ཁོང་ཚོ་མགོ་སེར་ལ་ཡོན་ཏན་ཆེན་པོ་གཅིག་དེ་ཡོད་རེད། དེ་རྒྱ་མི་ཡག་པོ་ཡིན་ས་རེད་ལོ་རྒྱུས་བཤད་ཡ་ལ། ཁོང་ཚོས་ལོ་རྒྱུས་དེ་ཆ་ཚང་མར་བྲིས། དེ་ནས་ཕར་གང་ཟག་ཉར་ནས། འདིའི་སྐབས་སུ་འདི་བྱུང་འདི་འདྲ་དེ་འདྲ་དེ་ཞེ་པོ་ཅིག་ཡོད་ས་རེད། རྒྱ་གར་ལ་སྔས་མ་ནས་ལོ་རྒྱུས་བཤད་ཡག་གི་དེ་ནས་གོམས་གཤིས་དེ་ཉུང་ཉུང་ཡིན་ས་རེད། དེ་ཉུང་ཡག་གི་རྒྱུ་མཚན་དེ་ཁ་ཤས་ཅིག་ཡོད་ས་རེད་དེ། སྤྱི་བཏང་ནས་རྒྱ་གར་གྱི་དཔེར་ན་ཨུ་པ་ནི་ཤད་ཟེར་མཁན་ཅིག་ཡོད་རེད། ད་དེ་རིག་བྱེད་རེད། རིག་བྱེད། རིག་བྱེད་ཀྱི་ཆོས་དེ་ཡིན་ན་ཡང་བྲིས་ནས་མར་དེབ་ཀྱི་སྟེང་ལ་བྲིས་ཡ་དེ་སྡུག་ཅག་བརྩི་ཡོད་ས་རེད་སྔས་མ་ནས། སྔས་མ་ད་ཡོད་ཡ་ཡོད་ས་མ་རེད། ཨ་ལེ་དང་པོ་སློབ་དཔོན་གྱིས་མར་བཤད། སློབ་མ་གིས་ཉན། དེ་ནས་བློ་ལ་བཟུང་ཡ་དེ་ཡག་ག་བརྩི་ཡོད། ད་དེ་ཕྱོགས་གཅིག་ནས་དེ་རེད་ཡ་རེད་བ། ད་དེ་དངོས་གནས་གང་ཟག་གང་བྱས་ཤོག་གུ་གི་སྟེང་ལ་བྲིས་ཚར་བའི་ཤོག་གུ་དེ་ལ་དེ་ནས་ཕལ་ཆེར་སྔས་མ་གི་གོང་མ་ཚོ་གི་ད་དུས་ངན་ལྟས་ངན་ཤར་བ་ནང་བཞིན་ཞིག་བརྩི་ཡོད་ས་རེད། ད་དེ་ད་ཚར་སོང་། བསྟན་པ་ཉམས་སོང་དགོངས་ཀྱི་ཡོད་ས་རེད། ད་སྔས་མ་གི་མི་དེ་ཚོ་ཟེར་གི་རེད། ད་དཔེ་བསགས་སོང་། ད་མི་ཚོ་ད་སློབ་སྦྱོང་བྱེད་ཀྱི་མ་རེད། ད་རིག་པའི་གི་རིགས་ལམ་ཐམས་ཅད་ད་ཤོག་གུ་གི་སྟེང་ལ་མར་ལྷག་འགྲོ་གི་རེད། མ་གཏོགས་སེམས་ཀྱི་ནང་དུ་བསྡད་ཀྱི་མ་རེད་བསམ་ནས་ཐུགས་ཁྲལ་ཆེན་པོ་ཡོད་ས་རེད་སྔས་མ་གི་མི་ཚོ་གི། ད་དེ་འདྲས་འདྲ་མེད་འགྲོ། གང་བྱས་དེ་འདྲས་དང་དེ་འདྲས་ཀྱི་རྐྱེན་བྱས་ནས་ ལོ་རྒྱུས་འདྲ་དང་དེ་ཚོ་དེ་ཞེ་དྲག་ཞེ་དྲག་ཡི་གེ་ལ་ཕབ་ཐུབ་ཡོད་མ་རེད། བྱས་ཙང་དེའི་ནང་ནས་ལོ་རྒྱུས་དེ། བྱས་ཙང་དེའི་སྐྱོན་ཆེན་པོ་ཡོད་རེད། སྐྱོན་ཆེན་པོ་འདུག་བསམ་བསམ་འདྲ་པོ་ཅིག་ཡོད་རེད། དེ་ནས་ལོ་རྒྱུས་ཅིག་མར་བྲིས་ན་ཡང་སྙན་ངག་དང་བསྟོད་ར་འདྲ་དང་། སྨད་ན་ཡང་སྨད་ར་དཔེ་རྒྱ་ཆེ་རྩིས་ཁུར་སོང་བ་འདྲ་དང་། ད་དེ་ལྟར་མ་གཞི་དགེ་འདུན་ཆོས་འཕེལ་གསུངས་ཡོད་རེད། དངོས་གནས། དགེ་འདུན་ཆོས་འཕེལ་གསུང་དེ་ཚོ་གཟིགས་ན་ད་མཁྱེན་གྱི་རེད། ད་ཁྱད་མཚར་པོ་དེ་ནི་མང་པོ་རེད་བ། ད་རྒྱལ་པོའི་གི་ཕོ་བྲང་དཔག་ཚད་500་ཡིན་ན་ཅིག་ཡོད་རེད་ཟེར་གྱི་འདྲ་པོ་དེ་འདྲ། རྒྱལ་པོ་གི་བཞུགས་ཁྲི་དང་། ཕོ་བྲང་གི་སྒོ་གཉིས་བར་དུ་ལ་ཡ། དེ་ནས་ཐག་རིང་ཐུང་དཔག་ཚད་100་ཡིན་ན་ཅིག་འདུག 100་ཡིན་ན་ཅིག་ཡོད་རེད་ཟེར་འདྲ་དེ་འདྲ་ཡོད་རེད་བ། ད་ང་ཚོས་ད་འདི་ཚོ་དཔེ་རྣམ་ཅོག་ལ་མ་འགྲོ་བའི་སྐད་ཆ། ཚན་རིག་པའི་རྣམ་ཅོག་ལ་མ་འགྲོ་བའི་སྐད་ཆ་རེད། རྒྱལ་པོ་བྱ་ཕོ་བ་གང་ཐུགས་སྙིང་སྤྲོ་ན། དེ་དུས་སྐབས་སུ་ག་རི་ནི་མེད། གནམ་གྲུ་ནི་མེད། སྒོ་རྩ་དེ་ནས་ཡ་རྒྱལ་པོའི་ཕོ་བྲང་བར་དུ་དེ་ལ་ཡ་དཔག་ཚད་100་200་གོམ་པ་ཚུར་ནས་འགྲོ་དགོས་པ་རེད་ད། ཡ་གི་ལེབ་ལེབ་ཁ་ལ་བྱ་གྲང་མོ་ཆགས། བྱ་གྲང་མོ་ལྷག་སེ་བྱ་ཕལ་ཕལ་ཆེར་སྐམ་འགྲོ་ཚར་ཡོད་ཀྱི་རེད། ཉི་མ་གཅིག་གཉིས་གོམ་པ་ཚུར་འགྲོ་བསྡད་དགོས་རེད། ད་དེ་འདྲའི་འདྲ་སྐད་ཆ་ཡོད་རེད། ད་དེ་ངའི་སྐད་ཆ་དེ་མཐར་འཆོར་སོང་། དེ་ནས་མ་ག་འདྲའི་འདྲ་སླེབས་ཡོང་ཡིན་ན་གང་ཤེས། གང་བྱས། དེ་བྱས་ཙང་ཨོ་དེ་རེད། ད་ཞི་བ་ལྷ་དེ་འདི་སྤྱོད་འཇུག་གི་རྩོམ་པ་པོ་དེ། སྤྱོད་འཇུག་གསུང་མཁན་ཟེར་བ་རེད་བ། ད་དེ། དབུ་མ་པ་ཡིན་ཟེར་དགོས་རེད་ད། ཁོང་གིས་དེ་ནི་དེ་ཡིན་པའི་སྒྲུབ་བྱེད་འདྲ་པོ་དེ་རེད། ད་ཅིག་སེམས་ཙམ་པ་དེ་ཚོས་དགག་པ་བརྒྱབ་ཡོད་རེད། བླ་རྒན་གྱི་དེ་ལ་ཡ། དེ་ནས་དེ་ཚོའི་གྲས་དེ་ད་ངས་ཞུས་ཞེ་དྲག་གང་ཟག་དཔྱིས་ཕྱིན་པ་ཞུ་ཐུབ་ས་མ་རེད། ཁྱེད་རྣམ་པ་དེ་གཟིགས་རོགས་གནང་། ད་ག་ཚོད་སོང་ད། དེ་རིང་དེ་ག་ཚོད་བྱས་བྱས་ན། དེ་ནས་ད་རུང་མུ་མཐུད་ནས་ད་ཉི་མ་ཁ་ཤས་ཞུ་གི་ཡིན། ད་རུང་རྣམ་པ་ཚོར་ཅི་ད་དམིགས་བསལ་གྱི་ཅིག་བགྲོ་གླེང་གནང་ཡ་གནང་འདོད་ཡོད་པ་འདྲ་དང་། ད་དྲི་བ་ཟེར་ན་མི་འདུག་དྲི་བ་ལ་ངས་ལན་ཕོག་གི་མ་རེད་ད། ཡིན་ན་ཡང་སྤྱིར་བཏང་བཀའ་མོལ་གནང་འདོད་ཡོད་པ་གི་ཅིག་བརྗོད་གཞི་འདྲ་དེ་འདྲ་ཡོད་པ་ཡིན་ན། ཐད་གཏོང་སྤྲོད་ཀྱི་བརྒྱུད་ནས་ང་ལ་ཡང་གསུང་རོགས་གནང་། འོ་ད་དེ་རེད། དངོས་པོ་གི་གནས་ཚུལ། རིགས་ལམ་བེད་སྤྱོད་མ་བཏང་ནས་འདི་རེད་བསམ་ནས་འཇིག་རྟེན་པའི་བསམ་བློ་བཏང་སྟངས། དེ་ནས་དངོས་པོ་གི་གནས་ཚུལ་ད་རིགས་ལམ་བསམ། རིགས་ལམ་བྱས་བསམ་བློ་བཏང་། འདི་རེད་ཟེར་ནས་ད་ཐག་གཅོད་བྱས་ནས་གྲུབ་མཐའ་རེད་བ། ད་ད་ལྟ་འདིའི་གཞུང་ལུགས་འདྲ་འདིའི་དབང་དུ་བཏང་བ་ཡིན་ན། དེ་ནས་བརྟག་ཞིང་དཔྱད་ཡོང་དུས་གང་ན། གྲུབ་མཐའ་སྨྲ་བ་ད་མུ་སྟེགས་པ་དེ་ཚོ་ད་ཡིན་ད་ཡིན། བྱེ་བྲག་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པའི་གི། སེམས་ཙམ་པ་ཟེར་མཁན་དེ་ཚོ་གིས་ཐག་གཅོད་བྱས་བཞག་པ་དེ་ཚོ་ཡང་འགྲིག་གི་མི་འདུག་ད། དེ་ཚོ་མི་འགྲིག་པའི་དབང་མི་འགྲིག་པ་བྱས། ཞི་བ་ལྷ་རང་ཉིད་ཀྱིས་དེ་ནས་དངོས་པོའི་གི་གནས་ཚུལ་དེ་བདག་མེད་གཉིས་ལ་གཏན་ལ་ཕབ་སོང་བ་རེད། ད་དོན་དག་ཐོག་བདག་མེད་པ་གཉིས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དུས་ད་ཡང་ཚིག་མཁྲེགས་པོ་ཆགས་འདུག་ད་དེ། གང་འདྲ་ལབ་ཀྱི་ཡོད་ན་བསམ་གྱི་རེད་མི་ཚོས། ད་ཏོག་ཙམ་ཅིག་དཔེ་ཆ་སློབ་སྦྱོང་བྱས་མྱོང་མཁན་ཚོ་ད་དྲག་གི་རེད་བ། ད་དེ་ག་རེ་ལབ་ཀྱི་ཡོད་མེད། ཁྱེད་རྣམ་པ་དེའི་ཐུགས་བསམ་བཞེས་དགོས། དཔེར་ན། སྤུ་གུ། སྤུ་གུ་ཟེར་བ་རེད་ད། ལོ་ཏོག་ཙམ་ཅིག་ཤེས་འདོད་ཡོད་མཁན་གྱི་གང་ཟག་གསར་པ་གསར་རྐྱང་གཅིག་ལ། དཔེར་ན་ཁྱེད་རྣམ་པ་གི་འོ་མ་བཙོང་མཁན་ཟེར་བ་རེད་ད། ངོ་ཤེས་པ་གཅིག་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ག་འདྲ་ཟེར་ནས་གསུངས་གནང་ཡིན། ད་ཁོ་ཚོ་གི་གོ་གི་མ་རེད། གཡུག་ཤོག་ཟེར་ལབ་རྒྱུ་མེད་རེད་ད། བྱང་ཆུབ་སེམས་སྡོམ་ཞུས་ཚར་རོ། སེམས་ཅན་གཅིག་ཡང་བློས་བཏང་ཉན་གི་མ་རེད། ང་ཚོ་ད་དཀའ་ལས་རྒྱབ་དགོས་གི་རེད། ང་རང་ཚོ་འོ་མ་བཙོང་མཁན་དང་ཐུག་པ་བཙོང་མཁན་དང་མོག་མོག་བཙོང་མཁན་དང་། བྷ་སི་ཌ་རའི་བར་དང་དེ་ཚོ་གང་ཡང་ཧ་མ་གོ་མཁན་ཚོ་ལ། ཧ་མ་གོ་མཁན་ཚོ་ལ། ཁོ་རང་ག་འདྲས་བྱས་ནས་ཐབས་ཤེས་ག་འདྲས་བྱས་ནས་གང་ཟག་གི་བདག་མེད་དེ་འདི་རེད་ད། ཆོས་ཀྱི་བདག་མེད་དེ་འདི་རེད་ད། མ་བཤད་ན་བཤད་སྟངས་ག་འདྲས་བཤད་དགོས་ས་རེད། ཐུགས་བསམ་བཞེས་དེ་གས་ཐུགས་བསམ་བཞེས་རོགས་གནང་། གང་ཟག་གི་བདག་མེད་པ་དེ་དངོས་པོ་གི་གནས་ཚུལ་རེད་དེ་རེད་ད། ཆོས་ཀྱི་བདག་མེད་པ་དེ་དངོས་པོ་གི་གནས་ཚུལ་རེད་དེ་རེད། ལགས་སོ། ཐུགས་རྗེ་ཆེ།